ལྷག་དཀར་ཚང་འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་11པའི་ཚེས་པ་7ནས་13བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གསུམ་ཡོད། དེ་ཡང་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་11པའི་ཚེས་པ་7དགོང་དྲོ་ཆུ་ཚོད་8དང་སྐར་མ་12བར་ངན་པ་དགུ་འཛོམས་འཁེལ་འདུག་པས། ཁ་མེད་གླེང་གཞིའི་ཟས་མི་ཟ། རྒྱལ་བའི་བཀའ་མི་སྒྲོག། བོད་ཟླ་11པའི་ཚེས་པ་8ཕྱི་ཚེས་30རེས་གཟའ་པ་སངས་ཉིན་གུང་ཆུ་ཚོད་12དང་སྐར་མ་12ཡོལ་ནས་ཚེས་ཆ་བཟང་བའི་ལྷ་སྟེང་བཞེངས་པ་དང་། ཆོས་བཤད་པ། རབ་ཏུ་བྱུང་བ། སྨན་སྦྱོར་བྱས་པ། མཁར་བརྩིགས་པ། གྲོགས་བཙལ་བ། འཁོར་བསྟེན་པ། རིག་པའི་གནས་ལ་འཇུག་པ། གཏར་སྲེག་བྱས་པ། སྐྲ་བཀྲུ་བ། སྨན་སྦྱོར་བྱས་པ། ས་བོན་འདེབས་པ། རྒྱན་ཆ་འདོགས་པ། རླུང་རྟ་དར་ལྕོག་བཙུགས་པ། རིམ་གྲོ་དང་ལྷ་གསོལ་བྱ་བ། མེ་ཏོག་སྐྱེ་ཤིང་བཙུགས་པ། ཚོང་ལས་གཉེར་བ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཚེ་འདི་ལ་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་ལས་ཆགས་པའི་རིགས་འཛེམ་དགོས་ཀྱི་འདུག། བོད་ཟླ་11པའི་ཚེས་པ་9ཕྱི་ཚེས་31རེས་གཟའ་སྤེན་པའི་སྔ་དྲོ་ཆུ་ཚོད་11དང་སྐར་མ་24ཡོལ་ཙམ་ནས་འབྱུང་འཕྲོད་བཟང་བའི་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བ། རྟེན་བཞེངས་པ། ལས་དོན་གཉེར་བ། ནོར་སྒྲུབ་པ། ཚེ་གཡང་འགུགས་པ། མེ་ཏོག་སྐྱེ་ཤིང་བཙུགས་པ། རྒྱུ་ནོར་ལེན་པ། ཁྱི་གསོ་བ། ས་བོན་འདེབས་པ། རྒྱན་འདོགས་པ། ཕྱག་བྱ་བ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་བཟང་། དེ་བཞིན་ཉིན་འདི་ལ་གཤིད་ཀྱི་གནམ་སྒོ་ཁེལ་བས་གཤིན་པོའི་ཆེད་དགེ་བའི་ལས་དང་སྟོན་མོ་སོགས་འཛེམ་པར་གནང་དགོས། བོད་ཟླ་11པའི་ཚེས་པ་12དང་སྤྱི་ཟླ་དང་པོའི་ཚེས་3རེས་གཟའ་མིག་དམར་ཉིན་རྟེན་འབྲེལ་ཚེས་ཆ་བཟང་བའི་རབ་གནས་དང་ལྷ་སྟེང་བཞེངས་པ། དབང་བསྐུར་བ། སྔགས་བཟླ་བ། རིམ་གྲོ་དང་ལྷ་གསོལ་བྱ་བ། རླུང་རྟ་དར་ལྕོག་བཙུགས་པ། ནོར་ལྷ་མཆོད་པ། དངོས་གྲུབ་ཞུ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ། བག་མ་གཏོང་ལེན་བྱེད་པ། མེ་ཏོག་སྐྱེ་ཤིང་བཙུགས་པ། མེ་བཙའ་རྒྱག་པ། ཁྱི་གསོ་བ། རྒྱན་ཆ་འདོགས་པ། ཁྱིམ་སྤོ་བ་བཅས་ལ་བཟང་། དེ་ཡང་ཚེ་འདིར་ཚོང་གི་གནམ་སྒོ་ཁེལ་བས་ཚོང་ལས་འགོ་འཛུགས་བྱ་བའི་རིགས་འཛེམ་པར་བྱ། གཟའ་འཁོར་འདིའི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་ཕྱོགས་ཤར་རུ་རྒྱུ་བས་ཕྱོགས་དེ་ལ་ཁ་གཏད་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐད་བཏོན་ན། བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་8ཉིན་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།